ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་ཞུ། ང་བསྟན་འཛིན་འགྱུར་མེད་ཡིན། ད་རིང་གི་ང་ཚོའི་རླུང་འཕྲིན་ཁང་གི་བོད་དང་ཧི་མ་ལ་ཡ་ཅེས་པའི་ལེ་ཚན་དེའི་ནང་ལ་ཡང་། བོད་པའི་སྤྱི་ཚོགས་ནང་ལ་ཡང་སློབ་གཉེར་གནང་བྱས་ནས་ད་ལྟའི་ཆ་ལ་ཡང་ཕྱག་ལས་གནང་བཞིན་པ་རེད། ད་ག་ནང་བཞིན་གྱི་ཅིག་ད་ལྟའི་ཆ་ལ་མཐོ་སློབ་ལ་འགྲིམ་ཡ་འཆར་གཞི་ཡོད་དེ་ངེད་ཀྱི་སྤི་ཏི་ནང་གི་ད་ཅིག་སློབ་ཟུར་བ་ཁག་ཅིག་གདན་འདྲེན་ཞུས་ཡོད། ཐོག་མ་དེ་ཁྱེད་རྣམ་པ་ཚང་མ་ལ་ང་ཚོའི་ལས་ཁུངས་ཀྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་དང་པོ་དེ་ལ་སོ་སོ་ངོ་སྤྲོད་བྱེད། སོ་སོའི་མིང་བྱས། ཨ་ནི་སྔོན་མ་སློབ་གྲྭ་ག་བ་ལ་འདུག་བྱས་ནས་ཀློག་ཡིན། ཨ་ནི་ད་ལྟའི་ཆ་ལ་ག་གནང་གི། ཨ་ནི་སོ་སོའི་སྐྱེས་ས་དེ་ག་བ་ཡིན། ཐོག་མ་ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་སྒྲོལ་མ་ཡིན། ཨ་ནི་འཛིན་དང་པོ་ནས་10པ་བར་དུ་TCV་ཅོང་ཏ་འགྲོ་ཡིན་ར། ཨ་ནི་11་12་TCV་སེ་ལ་ཀུའི་འགྲོ་ཡིན། ཨ་ནི་སྐྱེས་ས་དེ་སྤི་ཏི་དྭགས་པོ་རེད། ཨ་ནི་དེང་སང་ལབ་ན་འཛིན་གྲྭ་ཐོན་ཚར་ར། ཨ་ནི་ཀོ་ཅིང་འགྲོ་རྩིས་ཡོད། MBBS་ག་ཅིག། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་གུས་མོའི་མིང་ཀུན་བྱང་དབང་མོ་དང་། ཨ་ནི་འཛིན་གྲྭ་11་12་TCV་སྦེ་ལ་ཀོ་པི་དང་། ཨ་ནི་དང་པོ་ནས་10པ་བར་དུ་TCV་ཅོང་ཏ་ར་འགྲོ་ཡིན། ཨ་ནི་ང་རང་ཨ་ནི་སྤི་ཏི་དྭགས་པོ་ནས་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། གུས་མོའི་མིང་ལ་བསོད་ནམས་ཆོས་སྒྲོན། སློབ་གྲྭ་རྙིང་པ་ཅོང་ཏ་ར་ཡིན་ར། ད་ལྟ་ཆ་ལ་སྦེལ་ཀོབ་སློབ་གྲྭ་ལ་འགྲོ་བཞིན་པ་ཡིན། སྐྱེས་ས་ཕ་ཡུལ་སྤི་ཏི་རང་ཡིན། ཐོག་མ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན་ར། ང་ཁ་ལོ་རེད་ད། སློབ་གྲྭ་ཨ་པར་TCV་འཛིན་གྲྭ་2013་འགྲོ་ཡིན། འཛིན་གྲྭ་OC་ནས་ལ་འཛིན་10པ་བར་དུ་ཨ་པར་TCV་ཡིན། ཨ་ནི་འདི་རྗེས་ལ་ད་ལྟ་ང་རང་ཚོ་ལུང་པ་སློབ་གྲྭ་གོ་མེན་ཊི་ལ་ཡོད། འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་བསྟན་འཛིན་དོན་གྲུབ་ཡིན། ཨ་ནི་ང་སློབ་གྲྭ་དེ་ཨ་ནི་ཨ་པར་TCV་རྡ་སྟེང་བོད་ཁྱིམ་ནས་འཛིན་གྲྭ་12པ་བར་དུ་བྱས་ཡིན། ཨ་ནི་ད་ལྟ་ང་རང་ཨ་ནི་དེ་བི་ཀོམ་ཀམ་པི་ལིཊ་བྱས་པ་ཡིན། ཨ་ནི་དེང་སང་ཨ་ནི་དེ་ཀོ་ཅིང་བྱས་རྒྱ་གར་གཞུང་གི་ཡིག་ཚད་ལ་པི་རི་པེ་རེ་ཤན་བྱས་ཡོད། ལགས་སེ། ཨ་ནི་མཁས་གྲུབ་ལགས། ད་ལྟ་མཁས་གྲུབ་ལགས་གསུངས་ནང་བཞིན་མཁས་གྲུབ་ལགས་སྔོན་མ་ཨ་པར་TCV་ལ་འདུག་སེ་ཀློག་གནང་ད་ལ། ད་ཅི་དང་པོ་དང་པོ་ཕ་ཡུལ་བོད་པའི་སློབ་གྲྭ་ཞིག་ནང་ལ་འདུག་བྱས་ནས་བཏང་དགོས་ཡ་གི་ཕ་མས་ཀྱི་བཏང་དགོས་ཡ་རྒྱུ་མཚན་འདྲ་བོ་ཅིག་ག་རེ་ཆགས་འོང་ན། སྤྱིར་བཏང་གི་དྭགས་པོ་གཡས་གཡོན་ལ་ཡང་རྒྱ་གར་སློབ་གྲྭ་དེ་འདྲ་ཡོད་པ་ཆགས་འདུག་རེད་བ། གཞུང་སློབ་གྲྭ། ང་ཡ་ད་ང་ཚོ་སྤུ་གུ་ལྔ་ཡོད་རེད། དེ་རྟའུ་བྱས་སྤོ་བོ་བྱས་ལ་རི་ཡུལ་ནས། འོན་ཏེ་ལ་ང་ཚོ་ད་བེ་ཆ་དང་པོ་དེ་རེད། ང་ཚོ་སྤུ་གུ་ལྔ། བོད་གཞུང་གི་གོང་ས་མཆོག་གི་བརྒྱུད་ནས་ང་ཚོ་སྤུ་གུ་ཡུལ་གསུམ་ནས་སྤུ་གུ་ལྔ་ལ་གོ་སྐབས་རག་རོ། ཨ་ནི་འོན་ཏེ་ལ་ང་ཚོ་འདི་རྒྱག་རེད། ག་རེ། རྒྱན་རྒྱག་རེད། སྤུ་གུ་ཤོག་གུ་བླུགས་མིང་བླུགས། ཨ་ནི་འོན་ཏེ་ནས་སྤུ་གུ་ལྔ་མིང་ཐོན་ར། ཨ་ནི་འོན་ཏེ་ང་ཚོ་སྤུ་གུ་ལྔ་མིང་ཐོན་རེད། ང་ཚོ་ཐེངས་མ་དང་པོ་དེ་རེད་ཨ་པར་TCV་ལ། ཨ་ནི་འོན་ཏེ་གོ་སྐབས་བཟང་པོ་རག་སོང་ར། ཨ་ནི་འོན་ཏེ་ཆུང་ཆུང་དེ་ནས་དཀའ་ངལ་འདྲ་ཞེ་དྲག་མ་སོང་། ད་ལེང་གུ་ཨེཇ་ལ་ཆུང་ཆུང་ནས་ང་ཚོ་ཞུགས་ར། ཨ་ནི་འོན་ཏེ་དཀའ་ངལ་འདྲ་ཞེ་དྲག་སྤྲད་མ་སོང་། ང་ག་ལབ་ན་ད་ང་སྔོན་མ་དེ་སློབ་གྲྭ་རེད་ཡ། ང་ཚོ་དེ་དགོན་པ་སློབ་གྲྭ་རེད། ཨ་ནི་དེ་རྗེས་ལ་ལའིཀ་ང་སྤོ་བོ་རྨོ་མོ་མཉམ་དུ་འོ་ར། ཨ་ནི་སྤོ་བོ་རྨོ་མོ་ལའིཀ་ད་ང་རང་ཚོ་རིག་གཞུང་ཡོད་ར། ད་ནང་པ་རེད་འགྲོ། ཨ་ནི་འོན་སོང་ཙང་ག་ལབ་ར་ང་ལ་TCV་ལའིཀ་སྐལ་བཟང་ད་ད་ཨ་ཡང་ཤེས་རབ་ལབ་མཁན་ཞིག་རེད་ཡ། འོན་ཏེ་ཁོང་བོད་པ་ར། ཨ་ནི་ཁོང་གཉིས་འབྲེལ་བ་བྱས་ནས་ཨ་ནི་ང་ལ་ཨ་པར་TCV་བླུགས་ར། ཨ་ནི་འོན་ཅི་ར། ཨ་ནི་ཆུང་ཆུང་སྐབས་སུ་ལའིཀ་ཟླ་བ་གཅིག་གཉིས་ད་བོད་སྐད་ཤེས་ཡོང་མ་ར། ད་དཀའ་ངལ་འདྲ་འཕྲད་སོང་ར། ད་ཚང་མ་རྒྱ་གར་འགྲོ་གི་ར། ཨ་ནི་ང་ཡང་རྒྱ་གར་འགྲོ་གི། ཨ་ནི་ཆུང་ཆུང་ར། ཨ་ནི་ཚང་མ་བོད་སྐད་འགྲོ་གི། ཨ་ནི་རྗེས་ནས་འགྲོ་ལ་ཤིབ་དུས་ད་འགྲིག་དུས་ད་ཆུང་ཆུང་ར། ཕ་ཡུལ་ནས་གྲོགས་པོ་དང་ཤོས་སུ་ཐུག་གྲོགས་པོ་དང་ཤོས་འགྲོ་ཁྱིམ་ཚང་ང་ཨ་པར་TCV་ཁྱིམ་ཚང་གསུམ་སོང་བ་རེད། ཨ་མ་བློ་བཟང་ནས་ཡོད། ཨ་ནི་གྲོགས་པོ་བཀྲ་ཤིས་གུ་རུང་དང་ཚེ་དབང་ལྷུན་གྲུབ་ཡོད། ལའིཀ་ནེ་པཱལ་ནས་ཡོད་རེད། ཁོང་ཚོ་རང་དེ། ཨ་ནི་ད་ཆུང་ཆུང་KG་དེ་བ་འགྲོ་ར། ཨ་ནི་དེ་བོད་སྐད་ལ་དཀའ་ངལ་ཞེ་པོ་ཅིག་སྤྲད་མ་སོང་། ད་ཡིན་ན་ལམ་སང་ཤེས་མཁན་ཡོད་ར། ད་དེ་སྐེབ་ཅར་ཆུང་ཆུང་ཡིན་དུས་སྐེབ་ཅར་བྱེད་ལས་སླ་ར། འོན་ཏེ་དཀའ་ངལ་ཞེ་པོ་ཅིག་སྤྲད་མ་སོང་། བོད་ཁྱིམ་ལ་ག་ཡིན་བཏང་སོང་ལབ་ན་ང་ཚོ་དེ་བ་ལ་ཡིན་ན་ག་རེ་ད། ནང་པ་ར། ནང་པ་ཡིན་པའི་ཆ་ནས་ནི་དེ་བ་ལ་ཆོས་དང་དེ་ཚོ་སྒང་ལ་ག་རེ་ཡག་པོ་མི་དེ་ཚོ་ཡག་པོ་ཤེས་ཀྱི་མ་ར། ཨ་ནི་འོ་དེ་ཚོ་ཡག་ག་སྦྱང་ཡ་ཆེད་དུ་ནི་བོད་ཁྱིམ་བཏང་སོང་། གོང་ས་མཆོག་བཀའ་སློབ་ག་རེ་གནང་ནའི་རེད། བོད་སྐད་ནང་གནང་དགོས་ར་ར། ཨ་ནི་ད་ང་ཚོ་དེ་ལ་ཤེས་ཡ་ཁག་པོ་བྱས། ཨ་ནི་འོ་འདི་སྒང་ལ་ད་ང་ཚོ་ཁ་ལོར་ད་ནང་ཆོས་ལ་ནས་གང་འཚམ་རེད་བོད་སྐད་ནང་ར་ར། ཨ་ནི་འོ་འདི་ད་དམིགས་བསལ་བོད་སྐད་སྦྱང་ཡ་ཆེད་དུ་བཏང་རེད་འགྲོ་བསམ་གྱི་འདུག་ཨ་ནི་ཅེ་ལེན་ཇེས་ལ་ནས་ཨ་འདྲ་དྲན་ད་དྲན་ཡོད་དྲན་གྱི་འདུག་ནང་དྲན་ན་ཆུང་ཆུང་ར་ར་འོ་འདི་སྒང་། ཨ་ནི་གུང་སེང་ད་ཡོད་སྔ་མོ་སྐོར་ང་ཚོ་ཨ་ནི་ཡ་གུང་སེང་ཟླ་བ་གཉིས་ཡོད་རེད་ཡ། དགུན་ཁ་རུ་འདི་ཡོད། དབྱར་ཁ་རུ་ད་སླེབས་ཡོད་ར། འོ་མ་གཞན་པ་ཚང་མ་སློབ་གྲྭ་ལ་བསྡད་ཡོད་རེད་ཡ། ཐག་རིང་པོ་ཡོད་རེད་ར། ཉི་མ་10་ལ་ནི་ཉི་མ་10་གུང་སེང་སླེབས་ཁག་པོ་རེད། ད་ང་ཚོ་ད་ཟླ་བ་གཉིས་འདི་མ་གཞི་སླེབས་ཡོད་མ་རེད་ཡ། འོ་འདི་སླེབས་སྟངས་འདི་ང་ཚོ་ད་ཕ་མ་འདི་ང་ཚང་མ་ཡོད་རེད་ར། ང་ཚང་མ་ལུང་པ་གཅིག་རེད་ར། ཨ་ནི་འོ་འདི་ག་རེ་ཕ་མ་རྒན་འགྲོ་རྒྱ་ར། ཨ་ནི་ཕ་མ་གཉིས་གཉིས་འགྲོ་བཏང་ཨ་འདྲ་བྱེད་ཡོད་རེད། སྐབས་དེའི་སྐབས་སུ་ལམ་ཁ་ད་ལྟ་འགྲོ་གནས་སྟངས་ཡོད་རེད། དགུན་ཁ། ད་ལྟ་དེ་ཡག་ག་འགྲོ་ཞིག་འདུག་ཡ། སྔོན་མ་བི་ལོག་ཡོད་ཡ་ཡོད་ཡ་ཆེ་ར། ད་ང་ཚོ་ཐེངས་གཅིག་ཨེ་འདྲ་བྱེད་འོ་ཐུར་ང་ཚོ་ཁར་ད་ཧེ་ལི་ཀོབ་ཊར་ང་འོ་ཐུ་ཡ་འགྲོ་ད་ཡ། ཀུན་བྱང་སློབ་གྲྭ་ནང་ནས་ད་ཅིག་སོ་སོའི་སློབ་ཚན་དགའ་ཤོས་འདྲ་བོ་ཅིག་ག་རེ། སློབ་ཚན་དགའ་ཤོས་ལ་ཆུང་ཆུང་ད་ཨང་རྩིས་དགའ་བོ་ཡོད། ག་ཡིན་ལབ་ན་དེ་ སྐར་དེ་སྐྱིད་པོ་འདུག་ར། ཨ་ནི་ཆེ་རུ་ཆེ་རུ་འགྲོ་དུས་ཨ་ནི་ཨང་རྩིས་དེ་ཡ་ཁག་རུ་ཁག་རུ་འགྲོ་དུས་ཡ། ཨ་ནི་ད་དེ་དགའ་ཤོས་ལབ་ན་ཨིན་ཇི་དང་བོད་ཡིག་དེ་གཉིས་ལས་སླ་ཤོས་རེད་ད། སྐད་ཡིག་ར་འོ་འདི། སྤྱིར་བཏང་གི་ད་ཅི་ངས་ཁྱེད་རང་གིས་ལབ་ནང་བཞིན་ད་ཅིག་བོད་སྐད་དང་ད་དེ་གའི་སྦྱང་ཡ་ཆེད་དུ་གཙོ་བོ་ཀྲོ་ཡིང་གི་ལབ་ཀྱི་འདུག་དེ་འདྲ་འདུག་གི་སུ་སྤྱིར་བཏང་ཁྱེད་རང་ནང་ལ་ཡང་སྔོན་མ་བོད་ལ་འགྲོ་མྱོང་མཁན་མི་འདྲ་བོ་དང་ཅིག་སྤོ་བོ་རྨོ་མོ་དེ་ཚོ་སྔོན་མ་སྔོན་མ་སྤོ་བོ་རྨོ་དེ་ཚོ་བོད་ལ་སློབ་སྦྱོང་བྱེད་ག་འགྲོ་ཡིན་དང་དེ་འདྲ་མང་པོ་འདུག་ཁྱེད་ཚོ་ནང་ནས་ཡང་དེ་འདྲ་འདྲ་བོ་ཡོད་རེད། ལ་ཧ་མ་སི་མེད་ཀྱི་རེད། གོ་མྱོང་མེད་ད་ལྟ་བར་དུ། ཁྱེད་རང་ནང་ནས་རོ། ད་བོད་པའི་སློབ་གྲྭ་ནང་འགྲོ་མྱོང་མཁན་ཁྱེད་རང་གཅིག་པུ་ཆགས་ཀྱི་ཡོད་རེད་ཡང་གཅིག་ཡོད་གཞན་པ། ང་རང་ནང་མི། ང་རང་གཅིག་པུ་རེད་ཡང་སྤུན་ཀྱག་ཡིན་དེ་ཡོད། ག་རེ་ང་ཚོ་ལ་ནི་ཀ་ཛན་མང་པོ་ཡོད་རེད་ཡ། ཕ་མ་གཅིག་སྤུན་ཀྱག་ཡིན་དེ་ཡོད་མེད། ཁྱེད་རང་འགྲོ་ན་སློབ་གྲྭ་ནང་གི་སློབ་ཚན་དགའ་ཤོས་ག་རེ། ཆུང་ཆུང་སུ་ཡང་ཨང་རྩིས་འགྲོ་ཡིན་ད་ཆེན་པོ་ཆགས་དུས་ཡིན་དེ་དཀའ་ལས་ཁག་འགྲོ་དུས་ཡང་དེས་འགྱུར་བ་ཐེབས་ཀྱི་འདུག་སློབ་ཚན། ད་ལྟ་སྦེལ་ཀོབ་ལ་བཞུགས་ཡོད་ར། ད་ལྟ་སློབ་ཚན་ག་རེ་ཐོག་ནས་གི་ཅིག་ཚོང་རིག་དང་སྒྱུ་རྩལ་དང་མང་པོ་ཞིག་འདུག་ང་ད་ལྟ་སའེན་སི་ནས་ཡོད་ར། དཀའ་ལས་ཁག་པོ་ད་འདུག་ད་ཚན་རིག་ཁྱེད་རང་འགྲོ་ན་ད་ད་ལྟ་ཆ་ལ་དགོན་པ་ནང་ལ་ག་སློབ་སྦྱོང་གནང་གི་ཡོད་འགྲོ་གསུངས་སོང་། ད་ལྟའི་དགོན་པའི་ས་དགོན་པའི་ནང་སློབ་སྦྱོང་ག་རེ་གནང་གི། ང་དངོས་གནས་བྱས་ན་ལའིཀ་འཛིན་གྲྭ་11་12་ཡ་སི་ཊ੍ރིམ་ཀོ་མར་སི་ར། ཨ་ནི་ལའིཀ་སའུཐ་འགྲོ་ཡ་ར་ད་ཨ་ནི་སྤོ་རྨོ་མོའི་ཐག་རིང་དྲགས་ས་རེད་འགྲོ་ལ་ས་ཨ་ནི་དེ་འགྲོ་ཡ་རོགས་པ་ཨ་ནི་འོན་ཏེ་ང་གོ་མེན་སློབ་གྲྭ་བསྟེན་པ་ཨ་ནི་དེ་ལ་སི་ཊ੍ރིམ་ཨར་ཊི་རེད་ད། ཨ་ནི་ག་རེ་འདུག་ལབ་ན་ད་གོ་མེན་སློབ་གྲྭ་སྤུ་གུ་མི་འདུག་སྤུ་གུ་ཟེར་ན་ང་དང་བུ་མོ་གཅིག་ཡོད་རེད་ཀུན་དགའ་བུ་ཁྲིད་ལབ་མཁན་ང་གཉིས་གཅིག་པོ་རེད་ཡ། ཨ་ནི་ལའིཀ་འཛིན་གྲྭ་ཚོ་ཡོད་ར་ལའིཀ་རྒན་ལགས་མང་ཆེ་སླེབས་མི་འདུག་ར། ཨ་ནི་ཕར་ཚུར་གདོང་འགྲོ་ལྟ་ར་དེ་རེད། ལའིཀ་ཨེ་འདྲ་ཞིབ་ཉུང་ཡོད་མ་ར། ཨ་ནི་ལའིཀ་སྟོང་པ་འགྲོ་ཡ་ཨེ་འགྲོ་རེད་ཤག་ཨ་ནི་སྤུ་གུ་ཡོད་ཉུང་ཉུང་ཡོད། ཨ་ནི་ཁྱོད་རང་ད་ལྟ་དགོན་པ་ནང་ཡོད་མ་ར། གཞུང་ག་ཅིག་སློབ་གྲྭའི་ནང་ལ། ཨ་ལེ་ལེ། ད་ཅི་ད་ཁྱེད་རང་འགྲོ་ན་ད་དེ་ལ་ལྟ་བུ་ནང་སློབ་གྲྭ་ནང་བསྡད་བྱས་ལ་ཊི་སི་ཝི་ནང་བསྡད་ད་ད་ལྟ་ཡང་གཞུང་གི་སློབ་གྲྭ་ནང་བསྡད་དགོས་ར། ད་ཁྱད་པར་འདྲ་བོ་ཆེ་ཤོས་འདྲ་བོ་ཞིག་ག་རེ་མཐོང་སོང་། དེ་ལ་ཧིན་དི་ལབ་དགོས་རེད་ཡ། ཚང་མ་ཧིན་དི་འགྲོ་རེད། ང་ཧིན་དི་ལེན་མེད་ནི། ཡིན་ནའི་ཁ་ལོར་ད་སློབ་ཚན་གཞན་པ་ཚང་མ་ཧིན་དི་ལ་ཡོད་ར། ད་ཁོང་ཚོ་ལབ་ཀྱི་འདུག་ར་ལ་ཧིན་དི་ལབ་ཀྱི་འདུག་མཚམས་མཚམས་ང་དྲན་པ་བརྗེད་ཀྱི་ར་ཧིན་དི་ལབ་དུས་ད་ཨ་ནི་རྒན་ལགས་འགྲོ་ཡ། འདི་ག་རེ་འགྲོ་ཡ། ཨ་ནི་ཁོང་ཚོས་ལབ་ཀྱི་འདུག་ར། ཡང་ད་མང་ཆེ་ང་རང་ཚོ་ལུང་པ་མི་རེད་ཡ། ད་གཅིག་གཉིས་མ་གཞན་པ་ཚང་མ་ལུང་པ་མི་རེད། འོན་ཏེ་འགྲོ་ཕྱིར་ཨ་ནི་ཕར་ལ་ཁ་ལ་ནི་ང་ཚོ་ད་ཡོད་ར། ད་ཨ་པར་ཊི་སི་འགྲོ་ཡིན་ན་དགེ་རྒན་དང་སྤུ་གུ་བར་འབྲེལ་བ་ཡོད་ར། ད་ཚང་མ་འཆམ་པོ་འགྲོ་དེ་ལ་གཅིག་ཡོད་ར་སི་ཊ੍రిག་འགྲོ་ཡོད། གོང་དུ་ཁྱེད་རང་དེ་འདྲ་གསུངས་ས། དེ་ལ་ཧིན་དི་རེད་ཤག་ལ། ད་ང་ཚོ་བོད་ཁྱིམ་འགྲོ་ན་ཧིན་དི་མེད་པ་ཞེ་དྲག་ཡ། ད་ཅིག་དེ་ལ་སླེབས་དུས་སྐབས་སུ་ཨོ་ང་ཧིན་དི་རྗེས་ལུས་ཐེབས་ཤག་ལབ་ཀྱི་བསམ་བློ་དེ་སླེབས་སོང་། ཨོ་ལས་དུ་མང་ཆེ་ང་དེ་སླེབས་དུས་མང་ཆེ་སྐད་ཆ་དྲིས་སོང་ཡ། ད་དེ་ལ་ཧིན་དི་ཀམ་པལ་སི་རི་རེད་འགྲོ་ཡ། ཨ་ནི་ང་ཚོ་མང་ཆེ་ལས་ད་བོད་ཁྱིམ་སྤུ་གུ་འགྲོ་མཁན་ལའིཀ་རྗེས་མ་ད་གཞུང་ལས་ཀ་འགྲོ་ར་ཡ་ནི་དཀའ་ལས་ཁག་པོ་ཆགས་ཀྱི་རེད་འགྲོ་ཨེ་འགྲོ་ལས་ད། ད་ཨེ་འགྲོ་རེད་ཤག་ང་ཡ་དེ་ལ་འགྲོ་དུས་ལའིཀ་ཧིན་དི་ད། ང་དེ་པི་རིན་སི་པལ་ང་ཨ་ཞང་འགྲོ་རེད་ལ། ཨ་ནི་ཧིན་དི་ལེན་མ་ལེན་འདོད་པ་རེད་ལབ་ཟེར་ཡ། ཨ་ནི་ང་ཧིན་དི་མ་ལེན་འགྲིག་གོ་རེད། ཨིང་ལིཤ་མི་ཌི་ཡམ་ལེན་ནས་འགྲིག་གོ་རེད་ལབ། ཨ་ནི་ང་ལེན་པ་ཧིན་དི་ལེན་ཐུབ་ས་མ་རེད་ལེན་པ། ཨ་ནི་ཧིན་དི་མ་ལེན་འགྲིག་གོ་རེད་འདོད་པ་རེད་ལབ། ཨ་ནི་འགྲོ་རེད། ཨ་ནི་གཞུང་སློབ་གྲྭ་ད་ང་ཚོ་བོད་པ་སྤུ་གུ་འགྲོ་ཡིན་ན་ད་བོད་པ་སློབ་གྲྭ་འགྲོ་མཁན་འགྲོ་གཞུང་ལས་ཀ་རེད་དཀའ་ལས་ཁག་པོ་རེད་ཨེ་འགྲོ་ལས་ད་འོ་འགྲོ་ཨེ་འགྲོ་མ་གཞན་པ་ད་འགྲིག་འདུག་ད། ཁྱེད་ལ་འགྲོ་ན་ད་2013ནས་འདུག་ཕྱིན་བསླབ་པ་མཐར་སོན་རོ། ཊི་སི་ཝི་ནས། དེ་ནས་འདུག་སྐབས་སུ་ད། སྔོན་མ་ལོ་8ཀྱི་སྔོན་ལ་ད་སོ་སོ་གི་དྲན་པ་བྱེད་དཀའ་ཤོས་ལ་འགོར་བ། སློབ་གྲྭ་བསྡད་ཤོས་ནང་བསྡད་པའི་རིང་གི་ནང་ལོགས་ནས་ད་ཕར་ཕྱིར་དྲན་ཅིག་བྱེད་པ་ན་དྲན་པ་བྱེད་མི་དགོས་ཀྱི་གནད་དོན་ཞིག་དྲན་པ་གསོས་པ་ན་ག་རེ། ཁྲི་སྲོང་ང་ཚོའི་ཁམས་ཚན་ནང་ཁུལ་འདི་བ་ར། འགྲན་བསྡུར་ལ་ཞབས་གཞས་འཁྲབ་མཁན་མི་འདི་སི་ཊེཇ་ལ། འོན་ཏེ་ཞེས་འོན་ཏེ་ད་དྲན་པ་མང་ཤོས་གསོས་འདི་བ། གཞས་སྦྱང་ང་ད་འདི་ཚོ་ལ་འོན་ཏེ་ལ་ད་དྲན་པ་མང་ཤོས་འོན་ཏེ་གསོས་ད། སློབ་གྲྭ་ཞུགས་པའི་རིང་ལ་ཡང་ཅིག་སོ་སོའི་གྲོགས་པོ་ཉེ་ཤོས་འདྲ་བོ་དེ་འདྲ་ཡོད། ཡོད་ཡོད། གྲོགས་པོ་ངའི་གྲོགས་པོ་མིང་གཅིག་དེ་བཀྲ་ཤིས་རྣམ་རྒྱལ་བྱས། གྲོགས་པོ་ང་ཚོ་ཁྱིམ་ཚང་སྔོན་མ་17ང་ཚོ་གྲོགས་པོ་མང་ཤོས་ཡོད། ཨ་ནི་མང་ཆེ་ད་གྲོགས་པོ་མང་ཆེ་རུ་ཕྱི་རྒྱལ་འགྲོ་འདུག་མང་ཆེ། ད་ང་ཚོ་ཐག་རིང་པོ་རེད་མ་གཞན་པ་བི་ཌིའོ་ཀོལ་དང་ང་ཚོ་སོ་ཤལ་མི་ཌི་ཡ་ཡུས་བྱས་ནས་ཀ་ནེག་ཡོད། ཁྱེད་ཚོ་ལ་ད་དུ་འཛིན་གྲྭ་12ཐོན་ཚར་བ། ད་མ་འོངས་པ་གང་བྱེད་ཡ་འཆར་གཞི། དངོས་གནས་བྱས་ན་ག་རེ། ཨེམ་ཆི་བྱེད་འོ་བསམ་སོང་ད་ར། ཨ་ནི་དེ་ཡིག་ཚད་ཆེན་པོ་ཞིག་འདུག་ཨ་ནི་བཏང་ཐུབ་ས་མ་རེད། ཨ་ནི་འདི་བྱེད་འོ་བསམ་སོང་ག་རེ། ནར་སི་བྱེད་འོ་བསམ་སོང་། ཨ་ནི་ད་ལྟ་འདི་ཆེད་དུ་ཀོ་ལེཇ་ཚད་དང་ཚད་བཞིན་པའི་ངང་ཡིན། ལུང་པའི་ནང་ལ་ཡང་ཅིག་སྨན་ཞབས་དགོས་ཡ་ཡོད་ཀྱི་གནས་སྟངས་གཟིགས་བྱས་ནས་གདམ་རྒྱུ་རེད་ག་ནས། སོ་སོ་ཅིག་འདི་རང་འདོད་པ་ཨིན་ཊ་རེ་སི་ར་དང་ནར་སི་བྱེད་མཁན་ཡང་སའེན་སི་ཅིག་ད་ཡོད་ན་མེད་ན་འདི་ད་འདི་ཚོ་རེད་ད། གཞན་པ་དམིགས་བསལ་རོ་ནི་གཞན་པ་རོ་བྱེད་ཐུབ་ས་མ་ཞུ་སློབ་སྦྱོང་ང་ལ་འདི་འདི་མེད་ཨ། སྡུག་རུས་མེད་ཨ་འོ་ནི། ཁྱེད་རང་རང་ནས་ད་མ་འོངས་པ་ག་བྱེད་འཆར་གཞི། ཨེམ་བི་བི་ཨེས་ག་ཅིག་ཙེ་ཞིག་ད་འོ་འདི་བཏང་ཨ་ནི་གལ་སྲིད་འོ་འདི་ཚུད་པ་ན་ཨ་ནི་ཌོག་ཊར་འགྲོ་བྱེད། ད་ཁྱེད་རང་འགྲོ་ན་ཉི་མ་ཅོན་ཏ་ར་ཞུ་ར། བྱས་ལ་སེ་ལ་ཀུའི་ཞུ་ར། སློབ་གྲྭ་དེ་གཉིས་བར་ལ་ཁྱད་པར་ག་རེ་འདུག་སོང་། དང་པོ་ནས་10བར་དུ་འོ་དེ་དུས་ཆུང་ཆུང་ར་ཁྱིམ་ཚང་དེ་འོ་ར་ར། ཨ་ནི་རྒྱབ་ལོགས་ལ་ད་ག་ལོར་ད་ཨ་མ་ལགས་དང་དགེ་རྒན་ཚོས་ད་ག་ལོར་ད་སཔོར་ཊི་འདུག་ད། ལ་ནི་གཉིས་ཆ་སློབ་གྲྭ་གཉིས་ཆ་འདུག་ད་ར་ཡིན་ནས་ད་ཅོན་ཏ་ར་ལ་འདྲེ་རེད། རྒྱབ་ལོགས་གཅིག་ཡོད་འགྲོ་ད། ག་ཕྱིན་ན་དེ་གཅིག་ཡོད་ཡོད་དེ་ངེས་འགྲོ་ཅིག་བཀའ་བཀྱོན་བཏང་ན་བཀའ་བཀྱོན་བཏང་ངེས་ཅིག་ཡོད་ར། ཨོ་འགྲོ་ཞིག་རེད་འདུག་ད། ད་11་12་ལ་དེ་ཆེན་པོ་ཆགས་རེད་ཨེ་འགྲོ་ཞིག་ཡིན་ས་རེད་ད་ར། ཨ་ནི་ད་སོ་སོ་ཕྱིན་ན་ཕྱིན་རེད་ཡ། སོ་སོ་མ་ཕྱིན་ན་ཨེ་འདྲའི་དམིགས་བསལ་བཀག་ངེས་ཨེ་འགྲོ་ད་ཨེ་འདྲ་ཡོད་མ་རེད་ཡ། ཨེ་འདྲ་ཨེ་འགྲོ་རེད་ཤག་ད་དེ་ཨིན་ཌི་པེན་ཌེན་ཊི་ཊའིཔ་འགྲོ་རེད་ཤག་བོད་ཁྱིམ་སློབ་གྲྭ་ནང་ལ་བསྡད་ར། ཨ་ནི་ད་ཁྱེད་རང་འགྲོ་ན་དེ་ད་བུ་ལ་བཞུགས་ཀྱི་ཡོད་དུས་སྐབས་སུ་རོགས་པ་མང་པོ་ཅིག་ཡང་ད་བུ་གི་ཡན་གཞུང་སློབ་གྲྭ་ནང་འགྲོ་གི་ཡོད་ཀྱི་ར། དེའི་བར་ད་ཁྱད་པར་འདྲ་བོ་ཞིག་ག་རེ་མཐོང་སོང་། ང་ཚོ་ཀོན་ཕི་ཌེན་སི་ལྟ་ན་ད་ར། ད་བོད་པ་ཕྲུ་གུ་ལ་ནས་ཁྱེད་ཤེས་ཀྱི་ད་ག་ད་འོས་ཤིང་སྐོར་ད་ཡིན་ནས་ད་སྟོན་མ་ཐུབ་ངེས་འདྲི་ད། ད་ཀོན་ཕི་ཌེན་སི་འོས་ཞེ་དྲག་མི་འདུག་འོང་ལེགས་ཆེ་དེ་ཤོ། ཨ་ནི་རྒྱ་བོད་ན་རྒྱ་སློབ་གྲྭ་འགྲོ་ངེས་ད་ཕྲུ་གུ་ཚོ་ག་རེ་ཤེས་ཀྱི་མེད་ནས་ད། ད་ཀོན་ཕི་ཌེན་སི་ཡག་པོ་འདུག་ར། ཤེས་ཀྱི་མེད་ནས་ད་ཁ་ཤས་ཨེ་འདྲ་བྱས་ནས་ཡག་པོ་འདུག་ར། ཨེ་འདྲ་བྱས་ནས་ཤེས་འགྲོ་གི་ར་ར། ཤེས་ཀྱི་མེད་ནས་ད་ཨེ་འགྲོ་རེ་ཤོང་ཁྱད་པར། ཀུན་ཅང་ལན་ད། ད་ང་ཁ་སང་ནས་འདུག་བྱས་ནས་ད་བུ་ཡིན་བསྡད་དུ་ར། ད་ཁྱེད་རང་ཚོ་འདྲ་བོ་བྱས་ན་ཁྱེད་རང་ཚོ་གྲོགས་མོ་བཞི་ལྔ་ཞིག་ད་མཉམ་དུ་ག་པར་ཕེབས་པ་ཡིན་ན་བོད་སྐད་རྐྱང་རྐྱང་སྐྱོན་ཕེབས་བསྡད་ཀྱི་ད། དེ་ནས་འདུག་སྐབས་སུ་ད་སོ་སོའི་སྤྱི་ཚོགས་ནང་ལ་ཚུར་སླེབས་འདུག་སྐབས་སུ་ཡང་བོད་སྐད་ཤ་སྟག་སྐྱོན་བསྡད་འདུག་སྐབས་སུ་ད་སོ་སོའི་གི་སྤྱི་ཚོགས་ཆེན་པོ་ར། དེའི་ནང་ལོགས་འཛུལ་ཡ་ལ་ཡང་ཏོག་ཙམ་དཀའ་ངལ་འཕྲད་མི་འདུག་དཀའ་ངལ་ལབ་ན་འདི་དམིགས་བསལ་འཕྲད་མི་འདུག་ད། ང་རང་ཚོ་ཕ་ཡུལ་སྐད་ཤེས་མཁན་ཤེས་ཀྱི་ར་ར། ཨ་ནི་ཁོང་ཚོ་མཉམ་རྒྱག་དུས་ད་ག་རང་ཡང་གྲོགས་མོ་བར་ལ་ཕར་ཚུར་ད་ང་རང་ཚོ་ཕ་ཡུལ་སྐད་རྒྱག་ཁག་པོ་ཡོད་ཞིག་འདུག་ད་རྒྱག་ང་ཚོ་ད་ང་རང་ཚོ་སྐད་རྒྱག་འོ་ལ་ད་ཡང་རྒྱག་ར་རྒྱག་ཐུབ་མི་འདུག་ཧ་མ་སི་ད་བོད་སྐད་ཕར་ཚུར་བོད་སྐད་ཤེས་ཀྱི་ར་ཚང་མ། ཨ་ནི་ད་ག་རང་རྒྱག་ཤོར་གྱི་འདུག་ཨ་ནི་མི་མཉམ་དུ་དཀའ་ངལ་རུ་འཕྲད་མི་འདུག་དམིགས་བསལ། ཁྱེད་རང་འདྲ་བོ་ན་ར་བ་ད་སློབ་གྲྭ་ནང་བཞུགས་པའི་རིང་འདི་ལ་ད་སྦེལ་ཀོབ་ལ་ད་ཟླ་བ་གཅིག་ཙམ་བཞུགས་ཡོད་མ་ར། དེ་ངས་ལ་ང་ཅོན་ཏ་ར་ཞུ་ར། ནས་འདུག་སུ་ཕ་ཡུལ་བསྡད་པའི་རིང་ལ་ད་སློབ་གྲྭའི་གི་ཟུར་སྦྱོང་རིག་གནས་ལབ་ར་ཨེག་ཊི་བི་ཊི་དེ་མང་ཤོས་ག་རེ་འདྲ་བོ་ཞིག་ན་འཛུལ་ཡིན། མང་ཤོས་འགྲོ་རྩེད་མོ་ནང་ད་རྩེད་མོ་རང་རེད། གཞན་པ་གཞས་འགྲོ་ནང་ལ་ཡ་ཨེ་འགྲོ་འཛུལ་ཞུགས་བྱས་ད་བྱེད་མྱོང་མེད་ལབ་ན་འགྲིག་གོ་ར། ད་རྩེད་མོ་ནང་ད་མང་ཤོས་འགྲོ་རེད། བསོད་ནམས་ལགས་ད། ཁྱེད་རང་འདྲ་བོ་ན་ད་སློབ་གྲྭ་མ་འདྲ་མ་འདྲ་ནང་ཞུགས་ཚར་རོ། དེ་འདྲའི་འདུག་སྐབས་སུ་ད་དགེ་རྒན་ཅིག་གི་བསམ་བློ་བཏང་སྟངས་བྱུང་རོ། དེའི་གི་ཐོག་ལ་ཡང་ཁྱེད་རང་གི་གཟིགས་ཚུལ་འདྲ་བྱུང་སོང་། ལའོ། ང་ངེད་ནས་ལབ་ནང་བཞིན་ཁ་ལོ་རེད། ང་ཚོ་ད་བོད་པའི་སློབ་གྲྭ་ནང་ད་དགེ་རྒན་དེ་གས་ནས་སྤུ་གུ་མཉམ་དུ་འཆམ་པོ་ཞིབ་ཀྱི་ད་ལའིཀ་མཉམ་དུ་ལའིཀ་ལབ་དུས་ཡིན་ནས་ག་རེ་མགོ་མ་ཚོས་ནས་ཁྱེད་ག་ཞུ་མ་མགོ་ནས་མགོ་ནས་ལབ་ཀྱི་ད། ད་ཡིན་དེ་ལ་ག་རེ་ལབ་ད་དགེ་རྒན་དེ་གི་སི་ཊིག་ད་ཅིག་ཡོད་ར། སྤུ་གུ་ཡིན་ནས་ཐིག་ཆ་མེད་རུ་དེ་རུ་ཞེ་ཨེ་འགྲོ་རེད་ཞེ་ག་ཡིན་ལབ་ན་ང་ཚོ་ཕར་ལ་ལའིཀ་མགོ་མ་ཚོས་ནས་དགེ་རྒན་དེ་ཕྱི་མ་དེ་ནང་ལོགས་ཨོ་པན་ཡོད་ར། ང་རང་ཚོ་སློབ་གྲྭ་ནང་ལོགས་ལ་ད་ཨེ་འགྲོ་འཆམ་པོ་ཡོད་ར། རྒན་ཚང་མ་མཉམ་དུ། འདི་ལ་དགེ་རྒན་དེ་གས་ཏི་སི་ཡ་སི་ཊིག་འགྲོ་ཞེ་ཨེ་འགྲོ་ཞེ་ར་ཐིག་ཆ་མེད་འགྲོ་ཞེ། ཨ་ནི་འཛིན་གྲྭ་ནང་ལ་ཡིན་ནས་ཁུ་སིམ་མེར་འགྲོ་རེད་ཞེ། ག་ཡིན་ལབ་ན་སྤུ་གུ་བོར་མི་འདུག་ང་ཚོ་ལའིཀ་ང་སློབ་གྲྭ་ནང་ལ་འཛིན་གྲྭ་གཅིག་ནང་130་སུ་ར། དེ་ལ་སློབ་གྲྭ་ནང་ལོགས་100་བོར་གྱི་མི་འདུག་ལ་སྤུ་གུ་ཡ། དེ་རྒྱ་གཞུང་སློབ་གྲྭ་ལ་ང་ཚོ་དེ་ལ་ཨེ་འགྲོ་རེད་ཤག་ཨ་ནི་དགེ་རྒན་ཚང་མ་ཨེ་འགྲོ་རེད་ཤག་ད་དེ་ལས་ལས་ཀ་འགྲོ་འགྲོ་ད། ཨ་ནི་དགེ་རྒན་མཚམས་མཚམས་མ་སླེབས་འགྲོ་ཕྱིར་རེད། ང་ཚོ་ཕ་ལེན་ད་ཨ་རེན་ཇི་མེན་འགྲོ་ལི་ད། དེ་ལ་དགེ་རྒན་ག་རེ་ནས་པི་ཊི་འགྲོ་ཡིན་ནས་ལ་ཕྱི་ལོགས་ག་ད་བར་ཕྱིར་ད་པི་ཊི་རེད། ང་ཚོ་རྩེད་མོ་རྩེ་འགྲོ་འགྲོ་དེ་ལ་པི་ཊི་ལ་ར་ད་ལབ་ཀྱི་འདུག་ཡ། ད་བྲིས་དགོས་འདུག་ང་ཀམ་པུ་ཊར་རེད་ཡ། ཀམ་པུ་ཊར་ག་ལེ་འདུག་ལབ་ན་ད་དེ་ལ་ད་ལོག་ཏིས་དཀའ་ངལ་འགྲོ་ཡོད་ར་མཚམས་མཚམས། ཀམ་པུ་ཊར་ལ་ལའིཀ་ལབ་ཀྱི་འདུག་ར། ཕ་ལ་མང་ཆེ་པྲེག་ཊི་ཀལ་ལ། ནི་པི་ཊི་འགྲོ་ཡིན་ནའི་ད་འདི་རེད་ཤག་མང་ཆེ་ཐིའོ་རི། པྲེག་ཊི་ཀལ་ཅེས་མི་འདུག་ལའིཀ་ཕྱི་ལོགས་འགྲོ་ཡ་འགྲོ་ཨེ་འགྲོ་མི་འདུག་ཡ། ཁ་ན་ག་རེ་འདུག་ལ་ཚང་མ་ལབ་ཀྱི་འདུག་ད་ལའིཀ་ང་ཚོ་སློབ་ཚན་གཞན་པ་ལ་ནས་ལབ་ཀྱི་འདུག་ཡ། ཨེ་འགྲོ་རེད་ཤག་ད་དེ་ལ། ཨ་པར་ལ་ཞུ་བའི་སྐབས་སུ་གི་ད་དྲན་པ་བྱས་མེད་རྒྱུ་དེ་འདྲས་ཅིག་ཕྱིར་དྲན་བྱས་པ་ན་ག་རེ། ང་ཚོ་སློབ་གྲྭ་སྔོན་མ་ད་འཛིན་གྲྭ་དགུ་པ་ད་དགུ་པ་ནས་ང་ཚོ་ཧོ་སི་ཊེལ་འགྲོ་རེད་ཡ། ང་ཁྱིམ་ཚང་308་རེད། ཧོ་སི་ཊེལ་སྔོན་མ་ཆུང་ཆུང་305་དེ་རྗེས་ལ་309་དེ་རྗེས་ལ་འཛིན་གྲྭ་དགུ་པ་བྱས་38་ལ་རེད་ཡ། 38་ལ་ག་རེ་ལབ་ན་ང་ཚོ་ཡ་ད་ཕར་སླེབས་དུས་གར་མ་ཟ་བ་འགྲོ་རེད། དགུན་ཁ་སླེབས་རེད་དེ་རོགས་པ་ཚང་མ་གར་མ་ཟ་བ་འགྲོ་རེད། ཨ་ནི་ང་ཚོ་རོགས་པ་གཉིས་གསུམ་ཞིག་ཡོད་རེད། ང་ད་ང་རོགས་པ་ཡག་ཤོས་འགྲོ་ཆོས་དར་ཡོད་རེད། ཕུ་ཚེ་རིང་ལབ་ཡ་ཞིག་ཡོད་རེད། ཨ་ནི་སྐུ་ངོ་ནུ། ཨ་ནི་ང་ཚོ་སྤུ་གུ་མང་པོ་ཡོད་རེད་ཚོང་ཡིན་དེ་ཡ། ད་ང་ཚོའི་རོགས་པ་ཚང་མ་མཉམ་དུ་གར་མ་ཟ་བ་འགྲོ་རེད། གར་མ་གར་མ་ཟོས་ར་ཨ་ནི་བཙོང་བ་འགྲོ་ཡ་ཅེ། ཨེ་གར་མ་འགྲོ་ཡ་ཨེ་འགྲོ་རེད་ད། ལགས་སེ་ལགས་སེ། འདི་ནི་མཁས་གྲུབ་ལགས་ཡིན། མཁས་གྲུབ་ལགས་ད་སྤྱི་བཏང་གི་ད་ནི་ངས་ཁོ་རང་ཚོས་ཅིག་གསུངས་གནང་གི་ས། སྔོན་མ་གུང་སེང་ལ་དུས་སྐབས་སུ་བད་རྔམ་གི། ད་སྐབས་དེ་དུས་སྐབས་སུ་ཁོ་རང་ཚོའི་དུས་ཚོད་ལ་ཡ་ད་ཅིག་ལམ་ཁ་མཚམས་མཚམས་ག་ཡ་ད་གནམ་ཧེ་ལི་ཀོབ་ཊར་ནང་སླེབས་དགོས་ཡ་གི་གནས་སྟངས་ཆགས་ད། མཁས་གྲུབ་ལགས་འགྲོ་ན་དེ་ལས་སྔོན་གྱི་ད་ལོ་བརྒྱད་དགུ་སྔོན་གྱི་གནས་སྟངས་ར། མཁས་གྲུབ་ལགས་ཀྱི་སྐབས་སུ་གུང་སེང་འགྲོ་སྟངས་རེད། དེ་འདྲའི་ག་འདྲས་འགྲོ་ཅེ། ང་ཚོའི་གུང་སེང་འགྲོ་སྟངས་སྔོན་མ་ཟླ་བ་གཉིས་གཅིག་པ་རེད། ཟླ་བ་གཅིག་གཉིས་གུང་སེང་རེད་ར། འོན་ཏེ་སུ་དེ་ང་ཚོ་ལམ་ཁ་དེ་ཚོ་ཀོན་ཌི་ཤན་ཡག་པོ་ཡོད་མ་རེད། ལམ་ཁ་རྦད་དེ་ཞེ་དྲག་ཌི་ཝེ་ལོབ་འགྲོ་ཡོད་མ་རེད། ཨ་ནི་འོ་དེ་དགུན་ཁ་གུང་སེང་ཟླ་བ་གཉིས་ཡོད་དེ་སླེབས་ཡོད། ཨ་ནི་འོ་འདི་ག་བྷས་ལ་སླེབས་ཡོད། ང་ཚོ་གོ་ཝར་མེན་ཊི་གི་HRTC བྷས་ཡོད་ར། འོ་འདི་ནས་སླེབས་ཡོད། ཨ་ནི་པཱ་ལགས་མཉམ་སླེབས་ཡོད། དྲན་པ་གསོས་དང་འོ་འདྲ་རེད། སྤྱིར་བཏང་གི་ད་སྔོན་མའི་ལྟ་བུ་གི་སྤྱི་ཚོགས་དང་ད་ལྟའི་ལྟ་བུའི་སྤྱི་ཚོགས་ཀྱི་བར་ལ་ཁྱད་པར་འདྲ་བོ་ཞིག་ག་རེ་རེད། མི་དེ་ཚོ་ནང་ཆོས་ཀྱི་ལ་ཞེ་དྲག་འདི་ཡོད་མ་ར། དོ་སྣང་མེད། ཨ་ནི་ཞེ་དྲག་ཆོས་མ་ཤེས་མཁན་ཁ་མི་མང་པོ་ཡོད་མ་ར། འོ་འདི་ཁྱད་པར་འདུག་ད་ལོ་ད་དེང་སང་ང་ཚོ་ཡོ་དེ་ཚོ་བོད་པ་སློབ་གྲྭ་འགྲོ། ཨ་ནི་བོད་སྐད་ཤེས། དེང་སང་དེ་ང་ཚོ་དེ་དགོན་པ་ལ་ད་ཡོང་ནས་དགེ་བཤེས་གསར་པ་ཚོ་ནང་ཆོས་སང་ཉིན་མ་བརྟག་པ་ནང་ཆོས་བསླབ། ཨ་ནི་འོ་འདི་མི་ཚོ་ལ་ད་ནང་ཆོས་ཀྱི་ཞེ་དྲག་ཁྱད་པར་བཟོས་ཡོད། ལགས་སོ་ལགས་སོ་ལགས་སོ། མཁས་གྲུབ་ལགས་ཡང་ད་ལྟ་གོང་གསུངས་པ་ནང་བཞིན་ཕ་གི་ལྟ་བུ་དགོན་པ་ནས་ད་ལྟ་དགེ་བཤེས་ལགས་གཉིས་ཀྱིས་ནང་ཆོས་ངོ་སྤྲོད་གནང་གི་གསུངས་དང་། དེ་འདྲའི་ནང་ནས་ཡང་མཉམ་ཞུགས་བྱས་བྱུང་། ལྟ་བུ་ནང་ལོགས་གཅིག་པུ་འགྲོ་ཡིན། གཞན་པ་ཁོ་ར་ཡུལ་གཞན་པ་ལ་རི་བྱས་པོ་ཁོ་ར་ནང་ཁུལ་མིན་ཚོ་འགྲོ་ར། ང་ཚོ་ལྟ་བུ་ནང་ལོགས་འགྲོ་གི་ཡོད། ད་ལྟ་ཁྱེད་རང་ཚོ་བཞུགས་ས་དེ་ལྟ་བུ་ར་ལ། ད་དེ་གི་འོག་ལ་ད་ལྟ་དེ་དང་ལ་རི། ཨ་ནི་སྒང་ལ་པོ་དང་། ཨ་ནི་ཁ་ཤས་ཀྱིས་ལབ་སྟངས་བྱས་ན་ཡང་ལ་ལྟ་པོ། ཁ་ཤས་ནི་པོ་ཏ་ལ་ལབ་དང་། དེ་གི་ཡང་རྒྱབ་ལྗོངས་འདྲ་བོ་ཞིག་ཡོད་རེད། ངའི་བསམ་ཚུལ་ལ་པོ་ཏ་ལ་འགྲོ་གི་རེད་བསམ་གི་འདུག་ཡ། སྔོན་མ་ང་ཚོ་སྔོན་མ་ང་ཚོ་ད་འདི་ཧི་མ་ལ་ཡ་དེ་ནི་གཅིག་གཅིག་འགྲོ་རེད་ལབ་འདུག་ཡ། ད་སྔོན་མ་ད་པར་ཊི་ཤན་འགྲོ་ཡིན་ན་ག་རེ་ཡིན་ནའི་ང་ཚོ་ད་བོད་མི་གཅིག་པ་ར་ཡ། ཚོགས་པ་དེ་ཚོ་འགྲོ་སྟངས་ཀལ་ཅར་དེ་ཚོ་གཅིག་པ་རེད་དོ། འོ་འདི་སྔོན་མ་མི་པོ་ཏ་ལ་ད་ཡིན་ན་འོ་འདི་རི་ཛན་རེད་བསམ་གི་འདུག་ནི་པོ་ཏ་ལ་ལབ་ནས། ང་ཚོ་ད་ནང་པ་སངས་རྒྱས་པའི་རྗེས་འཇུག་ཤ་སྟག་རེད། དེ་ནས་འདུག་སྐབས་སུ་ཁྱེད་རང་གི་ངོས་ནས་ནང་ཆོས་ལབ་ཡ་དེ་ག་འདྲས་བྱས་ནས་ངོས་འཛིན་ཞུ་གི། ནང་ཆོས་ལབ་ཡ་དེ་མི་ཚོ་ཆོས་གཅིག་པུ་ཤེས་མཁན་དེ་ནང་ཆོས་མ་རེད། ནང་ཆོས་ལབ་ཡ་དེ་ནང་ཁོ་རང་ནང་ལོགས་ནས་ཨིན་ནར་པིས་ལབ་འདུག་ཨིང་ལིཤ་ལ། ནང་ལོགས་སེམས་པ་ནང་ལོགས་གཙང་མ་བྱས་ཕན་ཐོགས་ཡ་དང་དེ་ཚོ་ཨ་ནི་ནང་ཆོས་མེན་རེད་ལབ་འདུག་ཁོང་པས་གསུང་ཡ་ལ། འོ་འདི་འདྲ་ཞིག་རེད་བསམ་གི་འདུག་སྤྱིར་བཏང་གི་ཁྱེད་རང་ནང་ལ་ད་སྤོ་བོ་དང་རྨོ་མོ་ཡོད་ལ་ས། ཁོང་ཚོ་ཚང་མ་གིས་ནང་པའི་ཆོས་ལབ་ཡ་དེ་མ་ཎི་བགྲང་ཡ་དང་ཕྱག་འཚལ་ཡ་གཅིག་པུ་ཞིག་ལ་ངོས་འཛིན་བྱེད་དགོས་ན། ཡང་ཅིག་སློབ་སྦྱོང་བྱེད་ཡ། ནང་ཆོས་ལབ་དུས་སྐབས་སུ་ནང་པའི་གཞུང་དེ་གའི་དེ་ལ་སློབ་སྦྱོང་བྱེད་ཡ། ཆོས་སློབ་སྦྱོང་བྱེད་ཡ་ར། ཆོས་མ་ཎི་པདྨ་མ་ཎི་པདྨ་ལབ་ཡ་ཙམ་མེད་པ། དེ་འདྲས་ཅིག་ལ་ངོས་འཛིན་བྱེད་ཀྱི་རེད། ག་འདྲས་ཅིག་ལ་ངོས་འཛིན་བྱེད་ཀྱི་རེད། སྤོ་བོ་ལབ་རེད་ཡ། མི་གཞན་པ་ལ་ཕན་ཐོགས་དགོས་རེད་འགྲོ་ཡ། རྨོ་མོ་ལབ་རེད། ད་ང་ཚོ་ཊི་སི་སྤུ་གུ་ཡིན་ན་མི་གཞན་པ་ཡིན་ན་བསམ་བློ་བཏང་སྟངས་ཡིན་ན་རྦད་ལོགས་ཀ་འདུག་ལབ་རེད། དེ་རྒྱ་གར་སློབ་གྲྭ་འགྲོ་མཁན་དང་མི་གཞན་པ་ལ་གུས་ཞབས་དང་ཊི་སི་སྤུ་གུ་ཡིན་ན་ཨེ་འགྲོ་འདུག་ལབ་རེད། ང་ཚོ་མི་མང་ཆེ་ལབ་ཊི་སི་སྤུ་གུ་དེ་ངས་འགྲོ་མཁན་དེ་གས་ལ་མི་གཞན་པ་ལ་གུས་ཞབས་བྱེད་ཀྱི་འདུག་དེ་སྐད་བཤད་སྟངས་ཡིན་ནའི་གུས་ཞབས་དང་དེ་གས་བྱེད་ཀྱི་འདུག་ཨེ་འགྲོ་ལབ་རེད། ཨ་ནི་རྨོ་མོ་ལབ་ཊི་སི་སྤུ་གུ་ལ་ཕར་འགྲོ་ར་ཅིག་ང་ཚོ་དེ་བོད་པའི་སློབ་གྲྭ་འགྲོ་ར་ཕན་འགྲོ་ཐོགས་ཤག་འགྲོ་ལབ་རེད། ཁྱེད་རང་གིས་མི་འདི་ལྟ་བུ་ལ་འདུག་སྐབས་སུ་ལྟ་བུ་མི་མང་དེ་དེ་ག་འདྲས་འདྲ་བོ་ཞིག་མཐོང་གི་འདུག་སྤི་ཏི་ཡོང་མི་གང་ཟག་དེ་བཟང་པོ་དང་ཨ་ནི་གཤིས་ཀ་དེ་ཚོ་ཡག་པོ་ཡོད་ར། ཨ་ནི་ཨེ་འགྲོ་ད་ནང་ཕྱི་ལོགས་ལ་ད་མི་སུ་འདྲ་ཞིག་ནང་ཕྱི་ལོགས་སླེབས་ན་ད་ཇ་འཐུང་ག་ཕེབས་དང་དེ་ལབ་ཡ་དེ་གོམས་གཤིས་ཡོད་ར། ཨ་ནི་ད་ཁ་སང་ཚོ་ཕྱི་ལོགས་ད་སྤི་ཏི་ཕྱི་ལོགས་འགྲོ་ད་ལྡི་ལི་འགྲོ་ད་སི་ཊི་དེ་བ་ཅིག་འགྲོ་ན་རྒྱལ་ས་འགྲོ་ཞིག་འགྲོ་ན་ད་མི་དེ་ཚོ་ཡོད་མ་ར། ད་སོ་སོ་ནང་ལ་ཇ་འཐུང་ག་ཤོག་ལ་ངོ་ཤེས་ཀྱི་མེད་ན་ག་ལ་ཡོད་ར། ད་དེ་ལ་ཨེ་འགྲོ་ཡོད་ད་ངོ་ཤེས་ཀྱི་མེད་ན་ཇ་འཐུང་ག་ཕེབས་ལབ་ཡ་འགྲོ་དང་དེ་གོམས་གཤིས་ཡག་པོ་ར། སྤྱིར་བཏང་གི་སྤི་ཏི་ནང་ལོགས་ལ་ད་སྔོན་མ་གི་རིག་གཞུང་ཡོད་ར། སྔོན་མ་གི་རིག་གཞུང་དང་དེ་གའི་དེ་ད་ལྟ་བར་དུ་ཡ་བདག་གཉེར་ག་འདྲས་གནང་བ་རེད། རིག་གཞུང་དང་དེ་ཚོ་སྲུང་སྐྱོབ་ཡག་པོ་བྱེད་ཡོད་རེད་ལན། ག་འདྲས་ལབ་ན་ད་དེང་སང་སྡེ་བ་ལ་ཆང་ས་འགྲོ་རྒྱག་ཡོད་ནས་དེ། ལུང་པ་ཕྱི་ལོགས་འགྲོ་ན་ཆང་ས་རྒྱག་ན་ད་སོ་སོ་ཡང་དེང་སང་མོ་ཌརན་མི་ཡིན་འགྲོ་ལ་རང་ཆང་ས་དེ་རྫིག་པོ་འགྲོ་གི་ད་ཨེ་འགྲོ་ཡོད་མ་རེད། ད་མིན་སྔོན་མ་ཅིག་རང་འཇགས་རེད་ལན། ད་བྱེད་སྟངས་དང་བྱེད་ལུགས་གང་ས་འདི་མཉམ་དུ་ཆང་ས་སྐབས་སུ་གཞས་དང་ཞབས་བྲོ་ནི་ད་གོས་ལོག་ཡོད་ར་ཚང་མ་ནི་སྔོན་མ་ཅིག་རང་འཇགས་རེད། ད་ཚང་མ་འོ་འདི་རང་གྱོན་གྱི་དམིགས་བསལ་འགྲོ། དེང་སང་ང་ཅིག་དུས་ཚོད་ལ་འདི་ཞུ་ཞུ་འདི་ཡོད་མ་རེད་ལན། ད་རྗེས་མ་ཁྱེད་རང་ཚོ་མི་ཆེན་པོ་ཆགས་ཡོད་ར། ཆང་ས་སྐྱོན་གྱི་རེད། ཨ་ནི་སོ་སོ་ལ་བུ་ཕྲུག་སླེབས་ར། སྐབས་དེ་དུས་སྐབས་སུ་རིག་གཞུང་འདི་ལྷག་གི་རེད་བསམ་གི་འདུག་ལྷག་གི་རེད་བསམ་གི། ག་འདྲས་ཟིན་ལྷག་གི། ག་འདྲས་ལྷག་གི་རེད་ལབ་ན་ད་ད་ལྟ་བར་དུ་མི་ཚོས་ནི་ད་མ་བརླག་པ་བྱས་ནི་སྲུང་སྐྱོབ་ཡག་པོ་བྱས་བསྡད་ཡོད་ར། ནི་ད་མུ་མཐུད་ནི་ལྷག་ཡ་ནི་འདིར་ག་རེ་ཤོར་རེད། ག་ཡིན་ལབ་ན་ཕ་མ་ཚོས་མིག་དཔེ་ཡག་པོ་སྟོན་ཡོད་རེད། ནི་སྤུ་གུ་ལ་བསླབ་བྱ་རྒྱག་ཡོད་ར། ཨ་ནི་འདི་རྗེས་ལ་ང་ཚོས་སྲུང་སྐྱོབ་བྱས་ནི་ང་ཚོས་ད་ང་ཚོ་ནེག་སི་ཊི་སླེབས་མཁན་ཇེ་ནེ་རེ་ཤན་འདི་ཚོ་ལ་ནི་ཡག་པོ་བསླབ་ནི་བྱས་ཡོད། བསྟན་འཛིན་ལགས། ཁྱེད་རང་རང་ནས་ར་ད་ང་ཚོ་རྒྱལ་བ་རིན་པོ་ཆེ་གིས་ག་དུས་ཡིན་ན་ད་ལྟ་བར་དུ་གསུངས་བསྡད་ཡོད་ར། བོད་དང་ཧི་མ་ལ་ཡ་གི་བར་གྱི་འབྲེལ་བ་དེ་སྔོན་མ་ནས་ཡོད་རེད། ད་ད་ལྟ་གསོན་པོ་གནས་ནས་འདུག་ཕྱིན་ཉར་དགོས་ཀྱི་རེད། དམིགས་བསལ་གྱི་ནང་པའི་ཆོས་དང་ནང་པ་སངས་རྒྱས་པའི་ལྟ་གྲུབ་ཡོང་གི་ར། དེ་གའི་དེ་ཚང་མ་བདག་པོ་རྒྱག་དགོས་རེད། བདག་པོ་རྒྱག་མཁན་ནང་གཙོ་བོ་དེ་ཨ་ནི་ཧི་མ་ལ་ཡ་རེད་གསུང་གི་ད། ཨ་ནི་ད་བོད་དང་ཧི་མ་ལ་ཡའི་བར་གྱི་ད་ལྟ་བར་དུ་འབྲེལ་བ་ཞིག་ཡོད་ར། དེ་མ་འོངས་པ་ག་འདྲས་འགྲོ་སྲིད་ཀྱི་ད། ང་ཚོ་ར་ཆ་བཞག་ན་ད་སློབ་གྲྭ་ལ་བསྡད་དེ་ར་སློབ་གྲྭ་ནང་ལོགས་ལ་ཨེ་འདྲས་ད་ག་ལོར་ད་ལས་འགན་ལ་ནི་ཨེ་འདྲས་གཙོ་བོ་གཙོ་བོ་ད་ཨེ་འདྲས་བབས་ཡོད་མ་ཁ་ན་ང་རང་ཚོ་ད་སློབ་སྦྱོང་བྱེད་ཡ་ད་ཨེ་འདྲས་དུས་ཚོད་ར། ད་སློབ་གྲྭ་ནས་ཕྱི་ལོགས་ཐོན་ཡོང་དུས་སྐབས་སུ་ད་སོ་སོ་ཡང་ད་སོ་སོ་ཡི་ད་ཀོན་ཊི་བིའུ་ཊི་བྱེད་དགོས་ར། ད་ཉི་མ་གཅིག་ ད་འོ་འདི་བརྒྱུད་ནས་ང་ཚོ་ཨེ་འདྲ་བྱེད་ཐུབ་བསམ་གྱི་འདུག་ད་ང་ཚོ་ཌོག་ཊར་བྱེད་མཁན་ཡོད་རེད་ལ། ནར་སི་བྱེད་མཁན་ཡོད་རེད། ཡང་སྨན་རྩིས་ཁང་འགྲོ་མཁན་ཡོད་རེད། འོ་འདི་བརྒྱུད་ནས་ད་སོ་སོ་ཁ་ལོར་ད་ཀ་རི་ཡར་བརྒྱུད་ནས་ཡང་ཨེ་འདྲ་སྲུང་སྐྱོབ་ཡག་པོ་བྱས་ཡོད་བསམ་གྱི་འདུག་ར། ང་ཚོ་ད་ཌོག་ཊར་འགྲོ་ཆ་བཞག་ན་ད་ར། ཨ་ནི་འདི་ངས་ག་རེ། ཀོ་ཝིཌ་དུས་ཚོད་འདི་ལ་ཨ་ནི་གོང་ཞུས་ཀྱི་ད་བཀའ་སློབ་མ་གནང་ཡོད་རྒྱུ་ནང་ལ་ད་གལ་ཆེ་ཤོས་གཅིག་འདིར་ག་རེ་བྱམས་བརྩེ་ཉམས་ལེན་བྱས་འདི་ད་འོ་འདི་ང་ཚོ་ནང་ཆོས་ནང་ལ་འདི་ཡོད་ར། ད་ཁ་ལོར་ད་གཞུང་ནང་ལ་ཡོད་གསུངས་བཞག་རྒྱུ་ཅིག་ར། ད་འོ་འདི་གཙོ་བོ་ཅིག་ར། ཨ་ནི་འོ་འདི་ད་ང་རང་ཚོའི་ངོས་ནས་ད་སྨན་པ་ཚོས་ད་ཁ་ལོར་ད་བྱམས་བརྩེ་ཉམས་ལེན་བྱས། ཨ་ནི་ད་འོ་སློབ་སྦྱོང་བྱེད་ཞོར་ལ་ཨ་ནི་བྱས་པ་ན་ང་ཚོས་ད་འདི་བྱེད་དགོས་བསམ་གྱི་འདུག་ག་རེ། བོད་དང་ཧི་མ་ལ་ཡའི་བར་གྱི་ད་འབྲེལ་བ་བྱེད་རུང་འདི་ད་ཡག་པོ་སྲུང་དགོས་རེད་བསམ་གྱི་འདུག་ད་ཁྱེད་རང་འདྲ་བོ་ན་ར་ད་ད་རིང་ང་ཚོའི་ལས་རིམ་ཅིག་འདུག་ཟེར་ནས་ཚོགས་ཡོད་རེད་བ། དེའི་བརྒྱུད་བྱས་ནས་ཨ་ནི་ཅིག་ད་སོ་སོའི་གི་སྤི་ཏི་གི་ལུང་པ་མི་རེད་ར། ད་ནང་བཞིན་བོད་པའི་མི་དེ་འདྲ་ཅིག་ལ་ཨ་ནི་ཅིག་ཁྱེད་རང་གི་ངོས་ནས་བསམ་འཆར་འདྲ་བོ་བཤད་ལབ་ན་ག་རེ་བཤད་ས་རེད། དེ་རིང་འདི་དྲ་རྒྱ་གི་བརྒྱུད་ལམ་ནས་ག་རེ་ད་རྟ་ཕོ་མི་མང་ལབ་ན་ད་སྤི་ཏི་མི་མང་ཚང་མ་ལ་ག་རེ་ད་བསམ་འཆར་འདྲ་བོ་ག་རེ་ལབ་ཡོད་ལབ་ན། ད་དེ་ད་ང་ཚོ་ཕྱི་འཛམ་གླིང་འགྲོ་སྟངས་ལ་ཡ་དེ་ད་དེ་ནང་ལ་མི་བཟང་དྲགས་ཤིག་དེ་ད་མཐོང་རྒྱ་དང་ཐོས་རྒྱ་དེ་དེ་ཆེ་བོ་འདུག་ར། དེ་ད་རྗེས་ལུས་ཐེབས་ཤིག་ལབ་ན་ཨེ་འགྲོ་རེད། བསོད་ནམས་ལགས་ད་ལྟ་ཁོ་རང་གིས་གསུངས་ནང་བཞིན་རྟ་ཕོ་རེད། ད་སྤི་ཏི་གཡས་གཡོན་ལ་ཡོད་དེ་མི་ཅིག་ར། དེ་གི་དེ་ད་ལྟ་མཐོང་རྒྱ་ཐོས་རྒྱ་དེ་ཆུང་དྲགས་ཤག་རྗེས་ལུས་རེད་ཤག་ལབ་ད། རྗེས་ལུས་དེ་ཐེབས་པ་དེ་ཡག་རེད་བསམ་གི་འདུག་སྡུག་ག་བསམ་གི་འདུག་བསམ་བློ་བཏང་ཡིན་ད་ད་ང་རང་ཚོ་རིག་གཞུང་ཡོད་ར། ད་ཅིག་འགྲོ་སྟངས་འགྲོ་ལུགས་ཡོད་ར། ད་འོན་ཆ་ནི་ད་ནི་ཡག་པོ་རེད། ད་ད་ག་རེ་ལབ་ན་སོ་སོའི་རིག་གཞུང་སོ་སོ་བདག་པོ་རྒྱག་ཡོད་རེད། ད་ཕྱི་ལོགས་ག་རེ་ནས་ཨེ་འགྲོ་ལྟ་མི་ད་ཞིག་ད་ད་ཡག་པོ་འགྲོ། ད་ཡང་སྤྱིའི་ཆ་ནས་ཡང་ཕྱི་ལོགས་ཀྱི་ག་རེ་འགྲོ་མིན་འོ་འདི་ལྟ་འོ། ད་ཡང་འོ་འདི་མཉམ་དུ་ཡང་འགྲོ་ཡི་འགྲོ་ཡི་བྱེད་འོ། ད་འོ་འདི་ཨེ་འགྲོ་བྱེད་ར་ཡང་ཡག་པོ་ད་སྡུག་ཅག་གཉིས་ཀ་འདུག་བསམ་གྱི་འདུག་ཡ། བརྒྱུད་ལམ་དེའི་བརྒྱུད་བྱས་ནས་ཁྱེད་རང་གིས་ད་བོད་པ་རེད། ད་ནང་བཞིན་ཧི་མ་ལ་ཡའི་མི་རིགས་རེད། ཚང་མ་ལ་ཡང་གཅིག་གསུང་ལབ་ན་ག་རེ་གསུང་ས་རེད། སེམས་པ་བཟང་པོ་བྱེད་ཨ་ནི་འོ་འདི་མི་ལ་ཕན་ཐོགས། འོ་འདི་རེད། ཨ་ནི་སྤི་ཏི་མི་མང་ཚོ་ལ་ཡ་གི་ཨ་ནི་ང་ཚོ་སྤི་ཏི་ད་སོ་མ་ཡོད་དེ་ཚོ་ལ་ཨ་ནི་བོད་སྐད་འགྲོ་ལབ་པའི་འགྲོ་ཡིན་ན་ཨ་ནི་ཨོབ་ཤན་ཡག་པོ་རེད། བོད་པ་སློབ་གྲྭ་བཏང་ན་ཡག་པོ་ཡོད་རེད། ཡོལ་བཏང་ནས་ད་འདི་ཕ་མེས་ཚོ་ལ་ཌི་པེན་ཌི་འགྲོ་རོགས། ཨ་ནི་གལ་སྲིད་ཆོས་ལ་གལ་སྲིད་ཁྱད་པར་འགྲོ་ཞུས་ན་ནི་བོད་པ་སློབ་གྲྭ་ཡག་པོ་རེད་བསམ་གི་འདུག་ཨ་ནི། འདི་མི་མང་ཚོ་ལ་ད་འགྲོ་དམིགས་བསལ་ལ་ནས་ད་ལས་འགན་གཅིག་ར་འོ་འདི་ད་འདི་ར། གོང་ས་མཆོག་བཀའ་དུ་འོ་འདི་ད་ད་གལ་ཆེ་ཤོས་འགྲོ་ཞིག་མཐོང་གི་འདུག་ར། ཨ་ནི་དུས་ཚོད་འགྱུར་བ་འགྲོ་ར། དུས་ཚོད་འགྱུར་བ་འགྲོ་ད་ཁ་མོ་ཁ་ཆེན་སི་ཅུ་ཨེ་ཤན་ག་འགྲོ་ཞིག་སླེབས་ནས་ང་རང་ཚོ་ད་ག་ལོར་ད་མིན་སོ་སོ་ཨའི་ཌེན་ཊི་ཊི་དེ་ད་སོ་སོ་ནང་པ་ཡིན་ལན་གཅིག་སྟོན་ཞུ་ར། ད་འོ་འདི་སོ་སོ་རིག་གཞུང་ཚོ་འོ་འདི་གཙོ་བོ་གཙོ་བོ་རེད་བསམ་གི་འདུག་ར། ཁ་མོ་ཁ་ཆེན་ན། སྤྱིར་བཏང་གི་ར་ཁྱེད་རང་གི་ཡང་ཁུ་ནུ་གཡས་གཡོན་རེད། སྤི་ཏི་གཡས་གཡོན་རེད། ལྷག་པར་དུ་རྟ་ཕོ་གཡས་གཡོན་དེ་གའི་མི་དེ་གའི་གི་བསམ་བཏང་སྟངས་འདྲ་བོ་ཞིག་ག་འདྲས་མཐོང་གི་འདུག་སྤུ་གུ་ཚོ་སློབ་གྲྭ་བཏང་དགོས་ར། ཨ་ནི་ད་ག་ལོར་ད་སློབ་གྲྭ་ག་ཡིན་བཏང་དགོས་རེད། ད་ང་ཚོ་ཁུག་ཀྱོག་པར་ཅིན་ད་སྤུ་གུ་ཚོ་སློབ་གྲྭ་ཡིག་སྦྱང་གཞན་པ་ག་ཡིན་བཏང་དགོས་རེད། ད་ར་དེ་དེ་ཞིང་ལས་ཤེས་བྱུང་འགྲིག་འདུག་ར། ཨ་ནི་ཡིན་ནའི་ག་ལོར་ད་སློབ་གྲྭ་བཏང་བའི་གཞུག་གུ་ལ་ཡང་ག་ལོར་ད་སློབ་སྦྱོང་དེ་ཁེ་ཕན་ལེན་སྟངས་བྱོས་ར། འོ་འདི་ད་ང་ཚོ་མི་མང་ཚོ་འོ་འདི་ཤེས་ཀྱི་མི་འདུག་ལན་ར། ཨ་ནི་ད་འོ་འདི་ད་སློབ་སྦྱོང་བྱིན་བྱེད་དགོས་ར། ད་སྤུ་གུ་ཚོ་ཨ་ནི་ད་ག་ལོར་ད་འོ་འདི་ལ་ཏིས་ཌི་པེན་ཌི་བྱེད་ན་ཡག་པོ་འདུག་ཨ་ནི་ཨ་ནོ་འགྲོ་ཤེས་གཞན་པ་ད་འགྲིག་ཤག་ཁྱེད་རང་སྔོན་མ་སློབ་གྲྭ་ནས་གུང་སེང་དེ་སླེབས་ཡོད་ར། གུང་སེང་དེ་སླེབས་ནས་ཡང་ག་རེ་བྱེད་ཀྱི། གུང་སེང་དེ་སླེབས་ནོ་ད་དེ་ལ་གལ་དམིགས་བསལ་བྱས་འགྲོ་ཡོད་མ་ར། སྔོན་མ་དེ་བ་ད་ད་དུང་འདི་ཡོད་མ་ར། ད་ག་ལོར་ད་ནེཊ་འགྲོ་ཡོད་མ་ར་ར། དྲ་རྒྱ་ཡག་པོ་ཡོད་མ་ར་ར། འོ་དུས་ཨེ་འགྲོ་བྱས་ད། སོ་སོ་ད་ནང་ལས་བསྐུར་རྒྱུ་འདུག་ད་འགྲོ་བྱས། ཨ་ནི་མཚམས་མཚམས་ཞིང་ལས་རོགས་པ་འགྲོ་བྱེད་ག་འགྲོ། ཕ་མ་ཚོ་ཡ་ད་ཆོས་སྦྱང་དགོས་ར་ར། འོ་འདི་ལ་ཏིས་ལབ་རོགས་འགྲོ་བྱས། རོགས་པ་འགྲོ་ཏིས་ཏིས་འགྲོ་བྱས། བརྒྱུད་ལམ་དེའི་བརྒྱུད་བྱས་ནས་ར་ཁྱེད་རང་གི་གྲོགས་པོ་གྲོགས་མོ་རེད། ཨ་ནི་ཅིག་མི་མང་དེ་གི་དེ་ལ་བརྡ་ལན་ཞིག་ད་བོད་པ་སུ་རེ་ཞིག་ནས་ད་སྤི་ཏི་ཤོག་འགྲོ་ཡ། སྤི་ཏི་ཕེབས་ཤོག་ང་ཚོ་ཡོད་རེད་འགྲོ་ཡ། ང་ཚོ་བོད་པ་མང་ཆེ་ཡོད་རེད་ལ། ད་བོད་པ་སུ་ལེན་ནས་གུས་ཞབས་ད་ཚང་མ་འདི་ཡོད་ར། ང་ཚོ་རིག་གཞུང་གཅིག་པ་འགྲོ་ཨེ་འགྲོ་རེད། ད་མོསཊ་ཝེལ་ཀམ། འོ་འདི་རེད་ལེ། ང་དྲི་བ་གཅིག་ཡོད། ད་ཅོ་ལོ་ཅོ་ལོ་ཁོང་ཚོར་དྲི་བ་ཡིན། ད་ཅོ་ལོ་ཁོང་ཚོ་སྤི་ཏི་སླེབས་རོགས་ད་ཚོར་བ་ག་འདྲ་འགྲོ་ཞིག་སླེབས་ད། ཡུལ་མི་དེ་གའི་དེ་དངོས་གནས་ཀྱི་ཅིག་སྔོན་མའི་གི་གཤིས་ཀ་ཡོད་དེ་ག་བ་ན་ར། ཨ་ནི་ཅིག་མི་བཟང་པོ་ཞིག་ངས་ག་རེ་མཐོང་སོང་ལབ་ན་མི་དཔེ་བཟང་པོ་མཐོང་སོང་ལ། ཨ་ནི་དམིགས་བསལ་གྱི་ད་ཁ་སང་ང་ཚོ་ཆང་ས་ཉི་མ་གཉིས་གསུམ་ཅིག་ཡར་མར་འགྲོ་ར། འགྲོ་བའི་སྐབས་སུ་ད་ཅིག་སོ་སོའི་རིག་གཞུང་དེ་གའི་དེ་བདག་པོ་རྒྱབ། ང་ཧང་ག་རེ་སངས་སོང་ལབ་ན་ར། ཨ་ནི་ཅིག་དགོང་དག་གཞས་འཁྲབ་ས། ང་ཡི་མཉམ་དུ་གཞས་ཏིས་ཏིས་འཁྲབ། འཁྲབ་པའི་སྐབས་སུ་མི་འདྲ་ཅིག་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཆང་ས་ཡིན་ན་དགོང་དག་གཞས་འཁྲབ་པ་དེ་དབྱིན་ཇི་འཁྲབ་རེད། རྒྱ་གར་འཁྲབ་རེད། ད་དེ་ལ་ག་རེ་སོ་སོའི་གི་ད་ཅིག་དམ་མ་ནང་དང་འདི་དང་སུ་ན་དེ་གའི་བཏང་། ཨ་ནི་སོ་སོའི་ཁ་ནས་བཤད་དང་སྔོན་མའི་གི་སྲོལ་རྒྱུན་བཤད་དང་། མི་ཚང་མ་དཔེ་དེའི་ནང་ལོགས་ལ་དཔེ་འཛུལ་བྱས་ནས་ཉམས་བཞིན་འཁྲབ་གི་ད། འོ་དེ་ནས་འདུག་ག་ཚོད་ང་དེ་ལས་ནས་དོ་སྣང་ག་རེ་བྱུང་སོང་ན་ད་རིག་གཞུང་དེ་ག་དེ་མི་འདུག་དཔེ་ཡག་པོ་ལྟ་བུ་རྒྱལ་འདུག་ར། ད་ཡིན་ན་ཡང་ངས་ད་འགྱུར་བ་གཏང་དགོས་ཡ་བྱུང་ར། དེ་ག་རེ་མཐོང་སོང་ལབ་ན་ར། གཞོན་སྐྱེས་ནང་ལོགས་ལ་སོ་སོའི་རིག་གཞུང་དེ་ལ་ཏོག་ཙམ་ར་དོ་སྣང་མང་བྱེད་དགོས་ཡ་འདུག་དཔེར་ན་ཆ་བཞག་ན་སྤི་ཏི་གི་ལོ་རྒྱུས་བཤད་ཤོག་ལབ་ད། སྤི་ཏི་ཆགས་རབས་ལོ་རྒྱུས་བཤད་ཤོག་སུ་ག་ཞིག་གསུང་ཡ་མི་འདུག་གཞོན་སྐྱེས་ནང་ལོགས་ལ། ད་དཔེར་ན་ཆ་བཞག་ན་ཡང་སྤི་ཏི་དང་སྔོན་མ་བོད་བར་གྱི་འབྲེལ་བ། ཚོང་འབྲེལ་ཡོད་ར། ཆོས་ཀྱི་འབྲེལ་བ་ཡོད་ར་ཚོང་འབྲེལ། དེ་གས་དེ་སྐོར་ལ་གསུང་ལབ་ན་ཞེ་དྲག་གསུང་ཡ་མི་འགྱུར། དེ་ནས་འདུག་ག་སོ་སོའི་གི་ལོ་རྒྱུས་ལ་སློབ་སྦྱོང་བྱེད་དགོས་ཡ་དེ་ངས་དཔེ་གལ་ཆེན་པོ་མཐོང་སོང་། དེ་ལགས་སེ། ཨ་ནི་རྣམ་པ་ཚོ་ཚང་མ་དུས་ཚོད་བཏོན། ཨ་ནི་ང་ཚོ་དེ་ལ་ཡ་བཅར་འདྲི་ནང་མཉམ་ཞུགས་གནང་བ་དེ་དཔེ་མི་སྲིད་དགའ་པོ་བྱུང་སོང་། ཨ་ནི་ཐུགས་རྗེ་གནང་ཞུ་གི། ཐུགས་རྗེ་གནང་། འགྲོ་དྲུག་ལ་སེམས་ཅན་ནི་དོན་ལོ་འདི་ལ་ཆོས་འདི་ལ་བསམ་པ་ཞིག་སུ་ལོ་གིན་དེ་ལ། འགྲོ་དྲུག་སེམས་ཅན་ནི་དོན་ལོ་འདི་ལ་ཆོས་ལ་ཆགས་སེམས་ཅིག་སུ་བིན། འགྲོ་དྲུག་ལ་སེམས་ཅན་ནི་དོན་ལོ་འདི་ལ་ཆོས་འདི་ལ་ཆགས་སེམས་ཅིག་སུ་ལོ་གིན་དེ་ལ། འགྲོ་དྲུག་སེམས་ཅན་ནི་དོན་ལོ་འདི་ལ་ཆོས་ལ་ཆགས་སེམས་ཅིག་སུ།